ཨོ་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་དེ་ང་རང་ཚོ་དེ་ཐུབ་བསྟན་ཐོགས་མེད་ཁོ་རང་གི་ཨ་ནི་ད་ལྟ་2000་གི་ནང་ལོགས་ལ་ཨ་ནི་ཡང་ཉམས་པ་སླར་གསོ་ཨ་ནི་རྒྱ་མི་ལ་ལག་པ་སྤྲད་ཚར་རེད་ལབ་མཁན་བཟོ་འདྲ་དང་། ཨ་ནི་འདི་ནང་བཞིན་ཅིག་གི་ད་ལྟ་དེ་ཁོ་རང་གི་ཨ་ནི་བོད་གཞུང་འབྲེལ་གྱི་མཉམ་དུ་འབྲེལ་བ་ཡོད་རེད་ཟེར་གི་སྐད་ཆ་འཁྱོག་ཚད་ཅིག་རེད་བ། དྲང་བདེན་རྩ་བ་ཉིད་ནས་མེད་པའི་འཁྱོག་ཚད་ཅིག་བཤད་བསྡད་ཀྱི་འདུག་བྱས་ཙང་དེ་ཨ་ནི་ཁོ་རང་མཚམས་འཇོག་བྱས་སོང་ན་ཡག་པོ་ཡོད་ར་འདུག་ག་རེ་ཞུས་པས་ན་ཁོ་རང་དང་པོ་དེ་བསྡད་བཞག་པའི་གི་སྐབས་དེ་ལ་ཨ་ནི་གྲྭ་པ་བྱས། གྲྭ་པའི་ནང་ནས་གྲྭ་མགོ་མ་ཐོན་པ་བྱས་བྱས་ནས་ཨ་ནི་དཔལ་རྩེ་རྣམ་རྒྱལ་གྲྭ་ཚང་དགོན་པ་ལ་བཞུགས། ཨ་ནི་དགོན་པའི་ནས་ཚུར་ཐོན་བྱས་བྱས་ནས་ཨ་ནི་འདི་སྐབས་དེ་ལ་ཨ་ནི་ཁོ་རང་ཅིག་གི་འདི་ང་རང་ཚོ་བཙན་བྱོལ་སྒྲིག་འཛུགས་ཀྱི་ནང་ལོགས་ནས་པེ་ཤག་མང་པོ་ཅིག་ཁོ་རང་གིས་ཡར་མར་བྱས་ནས་ཨ་ནི་པེ་ཤག་དེ་ཚང་མ་འཁྱེར་བྱས་ནས་ཨ་ནི་ཨ་རི་ལ་དེ་འདྲས་བསྡད་ཡིན་པ་སོང་ཙང་། ཨ་ནི་ཁོ་རང་གི་སྤྱོད་པ་དེ་ཁོ་རང་གིས་མ་མཐོང་བ། ཨ་ནི་ད་རྐུན་མ་ཧམ་ཆེན་གྱི་མིག་རྐུན་མ་ཧམ་ཆེན་གྱི་ཨ་ནི་མི་བསད་ཧམ་ཆུང་གི་རྟ་ཁྱི་ཟེར་མཁན་དཔེ་འདི་ལྟ་བུ་འདྲ་ཅིག་རེད་ཡིན་པ་སོང་ཙང་། ཨ་ནི་ཁོ་རང་གིས་ད་ད་རེས་ཨ་ནི་ཉམས་པ་སླར་གསོ་གི་སྐོར་ལ་ཨ་ནི་འཁྱོག་ཚད་ཅིག་བཤད་བཞག་པ་བཤད་མང་པོ་འཁྱོག་ཚད་བཤད་བཞག་གི་འདུག་བྱས་ཙང་འདིའི་ངན་པ་འདི་གང་ག་སུ་ལ་གནས་བསྡད་ཡོད་རེད་ཟེར་ན། ཁོ་རང་ཚོ་དར་ནག་ཚོགས་པ་དང་གཅིག་བྱས། ཨ་ནི་འདི་མཉམ་དུ་ལ་ཨ་ནི་འབྲེལ་བ་ཡོད་པའི་གི་ད་ལྟ་འདེམས་སྐྱོང་གི་སྲིད་སྐྱོང་། ཨ་ནི་ངན་བྱུས་བྱས་བཞག་པའི་གི་ད་ལྟ་ང་རང་ཚོ་ཁྲིམས་དཔོན་བཙན་བཟུང་བ་བསྡད་བཞག་མཁན་གྱི་ཁྲིམས་དཔོན་བཙན་བཟུང་བ་གསུམ། ཨ་ནི་འདི་ལ་རྒྱབ་སྐྱོར་བྱས་ད་མཁན་གྱི་ཨ་ནི་བཀའ་ཤག་རེད། བཀའ་བློན་རེད། ཨ་ནི་འདི་ནང་བཞིན་གཅིག་གི་དྲུང་ཆེ་དྲུང་གཞོན་ཨ་ནི་ཟུར་པ་རྣམ་པ་ཚོ། ཨ་ནི་འདི་ནང་བཞིན་སྤྱི་འཐུས་ཉུང་ས་ཅིག་གི་ཡ་དེ་འདྲའི་ཁོ་རང་ཚོ་ངན་པ་ཡ་དུས་བྱས་བྱས་ནས་ཨ་ནི་ཁོ་རང་ཚོ་དེ་འདྲའི་གི་སྒང་ནས་ཨ་ནི་ད་ལྟ་ང་ཚོ་བོད་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་འབོར་བླུགས་པ་མི་ཚད་པའི་གི་ཨ་ནི་ད་ལྟ་ཁོ་རང་ཡིན་པ་ཡིན་ན་ད་ལྟ་ཕ་གི་མི་ང་རང་ཚོ་དཔེ་ང་རང་ཚོ་ཨ་ནི་བཙན་བྱོལ་སྒྲིག་འཛུགས་ཀྱི་པེ་ཤག་མང་པོ་ཞིག་འཁྱེར་བྱས་ནས་ཨ་ནི་ཁོ་རང་ཕ་གི་བསྡད་བཞག་པ་དེ་ཁོ་རང་གི་གདོང་ལ་ཨ་ནི་དཔེ་དངོས་གནས་དྲང་གནས་ཤི་གི་ག་རེ་ཟེར་དགོས་རེད། ང་རང་ཚོ་ཡིན་ན་གཡག་འགྲོ་བ་དེ་ཧ་མ་གོ་བ་བྱས་རེད་བ། གཡས་གཡོན་དེ་བ་ལ་ཨ་ནི་བྱས་ཙང་མི་གི་གདོང་ལ་ཨ་ནི་ཤིག་ཅིག་འགྲོ་བ་ཡིན་པ་ཡིན་ན་ཨ་ནི་མཐོང་བསྡད་མཁན་དེ་འོ་དེ་འདྲས་ཀྱི་མི་ཅིག་ཡིན་པ་སོང་ཙང་། ཨ་ནི་ཁོ་རང་ནི་ད་ད་ལྟ་ཕ་གི་ཨ་རི་ལ་བསྡད་ཡོད་པ་རེད། ཨ་ནི་ཨ་རི་ལ་བསྡད་ཡོད་པ་ནང་བཞིན་གྱི་ཨ་ནི་ཁོ་རང་གི་སྐྱག་རྫུན་དང་ཨ་ནི་དེ་མཉམ་དུ་རྒྱ་མི་མཉམ་དུ་ལག་པ་སྤྲད་བསྡད་མཁན་དེ་རྒྱ་མི་ལ་ཨ་ནི་རྒྱ་མི་གི་དར་ཆ་མེ་དམར་པོ་དེ་མེ་ལ་སྐྲག་ཡ་ཡོད་མ་རེད། རྒྱ་མི་ལ་ཕར་ང་རང་ཚོ་འབྲེལ་བ་བྱེད་དགོས་རེད་ཟེར་མཁན་ཉེ་ཆར་ཁོ་རང་གི་ཁ་ནས་ཐོན་སོང་ཨ་ནི། ད་གཏམ་ཨ་མས་བཤད་ཡས་དེ་ཨ་ཕས་ཀྱི་ཁྱི་བདག་པོ་བསྐོ་ཡས་ཀྱི་མགྲོན་པོ་གི་བསྐོ་ཀ་ཟེར་བས་འདི་ལྟ་བུ་འདྲ་ཅིག་རེད་ཤག་ད་ཁོ་རང་གི་བས་ཉམས་པ་སླར་གསོ་ལ་ཨ་ནི་མིང་ཆད་བཞག་བཞག་ཡ་ནི་ཨ་ནི་བཞག་ཐུབ་ཀྱི་རེད་པས་ཟེར་ན་རྩ་བ་ཉིད་ནས་བཞག་ཐུབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ཉམས་པ་སླར་གསོ་ཟེར་ཡས་དེ་ཁོ་ཉི་མ་ལྟ་བུ་ཅིག་རེད། ཨ་ནི་ཉི་མ་འབའ་ར་གི་བཀག་ཐུབ་རེད་པས་ལོ། ཉམས་པ་སླར་གསོ་ཟེར་མཁན་དེ་ཚོགས་པ་དེ་གི་ཚོགས་གཙོ་དེ་བསོད་ནམས་ཨ་ནུ་ཐང་ལགས་རེད། ཨ་ནི་ཚོགས་གཞོན་གཉིས་ཡོད་རེད། སྟངས་འཛིན་རྣམ་པ་ཚོ་རེད། ཨ་ནི་འདི་ནང་བཞིན་གཅིག་གི་རྒྱུན་ལས་མང་པོ་ཅིག་ཡོད་པ་རེད། རེད་བ། སོང་ཙང་ཚང་མ་གི་ཨ་ནི་དྲང་བདེན་གྱི་ལམ་ལ་འགྲོ་མཁན་དང་དམངས་གཙོ་ད་ལྟ་ང་ཚོ་ཀ་བ་གསུམ་དེ་མར་ལོག་ཡོང་གི་ཡོད་པ་སོང་ཙང་ཁྲིམས་དཔོན་ཟུར་བཙན་བཟུང་བ་གསུམ་གྱི་བཙན་བཟུང་གི་ཐོག་ནས་ཡ་ད་ལྟ་ང་རང་ཚོ་འབོ་ལུག་ཡོད་པ་སོང་ཙང་ཨ་ནི་འདི་ཡ། ཉམས་གསོ་ལས་དེ་ལ་ཉམས་པ་སླར་གསོ་ས། སོང་ཙང་འདི་འདྲས་ཀྱི་སྒང་ནས་སྐད་འབོད་གནང་ཡ་ལ་སོགས་པ་དེ་འདྲས་ཀྱི་ནང་ལ་ནི། ང་རང་ཚོ་ཉམས་པ་སླར་གསོ་དྲང་བདེན་གྱི་ལམ་ལ་འགྲོ་གི་ཡོད་པ་སོང་ཙང་ད་སེམས་ཀྱི་ནང་ལ་ཞེད་སྣང་བྱས་བྱས་ད་ཕྱི་ཟླ་3་པའི་གི་ནང་ལ་ག་རེ་འདྲ་ཅིག་ཡོང་ཡོང་ན་ཟེར་ཨ་ནི་ད་ལྟ་སྤྱི་འཐུས་ཀྱི་བཀའ་མོལ་འདི་ཁོ་རང་གནང་དགོས་ཡ་རྒྱུ་མཚན་དེ་འོ་དེ་འདྲས་ཆགས་བསྡད་རེད། དཔེར་ན་ང་རང་ཚོ་མདོ་སྟོད་ལ་ཡོད་འདི་དང་མདོ་སྟོད་མདོ་སྨད་ཀྱི་སྐད་ཆ་གང་ཡང་ཡོད་མ་རེད། ཆོལ་ཁ་གསུམ་གྱི་ཚོགས་པ་གི་གསུམ་ཆ་གཉིས་ཀྱིས་དེ་ང་ཚོ་ལ་རྒྱབ་སྐྱོར་ཡོད་རེད། ཉམས་པ་སླར་གསོ་ལ། སྤྱི་འཐུས་45་ནང་ནས་32་ཀྱིས་ང་ཚོ་ལ་རྒྱབ་སྐྱོར་ཡོད་རེད། ད་32་བྱེད་དུས་སྒང་ལ་13་ས་ཅིག་འདུག་བ། ད་13་ས་ཅིག་ནང་ནས་གཅིག་དེ་བདམས་ཐོན་གཅིག་དེ་ཁོ་རང་བདམས་ཐོན་པ་བྱས་གཡུག་ཤོག་བཞི་ད་12། ད་ང་རང་ཚོ་ན་12་ས་ཅིག་གིས་ད་གང་ལྟར་ག་རེ་ཡིན་ན་མེད་ན་ཁོང་ཚོ་གི་ཨ་ནི་རྒྱུག་ཁྱི་བྱས་ཕྱིན་བསྡད་བཞག་ཡོད་རེད། བྱས་ཙང་ད་གཏམ་ཨ་མས་བཤད་ད་ཨ་ཕས་ཀྱིས་བཤད་ཁྱི་བདག་པོ་བཀག་ཡ་མགྲོན་པོ་གི་བཀག་ཟེར་རྒྱུ་མཚན་དེ་འོ་དེ་འདྲས་ཕྱིན་བསྡད་ཡོད་རེད། བྱས་ཙང་ད་ད་ལྟ་དགའ་ལྡན་ཕོ་བྲང་། ད་ལྟ་དགའ་ལྡན་ཕོ་བྲང་གི་ལ་སྐྱོན་འཛུགས་བྱས་ཏེ་སྐྱོན་འཛུགས་བྱེད་མཁན་ཁོ་རང་རེད་བ་ནི། དགའ་ལྡན་གྱི་ཕོ་བྲང་གི་སྔ་མ་སྐྱོན་འཛུགས་བྱས་དང་མ་བྱས་ཟེར་དུས་སྒང་ལ་དགའ་ལྡན་ཕོ་བྲང་གི་ནང་ལ་ཁོ་རང་ཨ་ནི་ཁྲིད་དེ་རྩེ་པོ་ཏ་ལ་ད་འོ་ཁོ་སོ་རི་སོ་རི་ད་ལྟ་ང་རང་རྣམ་རྒྱལ་གྲྭ་ཚང་ལ་བསྡད་ཡོད། ཨ་ནི་ཁོ་རང་ཚོ་ཨ་ནི་ལས་ཀ་བྱེད་སྟངས་དེ་འདི་འདྲས་རེད་ཤག་ཟེར་མཁན་དང་པོ་ཁོ་རང་རེད་བ། བྱས་ཙང་རང་གིས་བཤད་པ་དེ་གང་ག་ད་ཁོ་རང་ལོ་དེ་རྒན་འཁོགས་བྱས་རེད་བ། གཅིག་གཉིས་འདུག་དེ་ཀླད་པ་དེ་ཐང་ཐང་མེད་པ་བྱས། ག་རེ་ཟེར་ན་ཀླད་དམར་ཅིག་འདུག་ག་ཐོད་ཉི་མའི་གི་ཚིག་པ་རེད། ད་ཁོ་རང་ཉི་མའི་གི་ཚིག་ད་ག་རེ་ཞུ་དགོས་རེད། ཁོ་རང་ཨ་ནི་པའི་སྔས་མ་ག་རེ་བཤད་ཡིན་པ་དེ་ཧ་མ་གོ་བྱས་ཡོང་ནི་རླུང་བུ་གིས་འཁྱེར། ད་ཤུགས་ཡོད་མ་རེད་བ་མི་ལ་བྱས་ཙང་། ཨ་ནི་འདི་འདྲས་ཀྱི་སྐབས་ལ་ཐོན་ནས་ཉི་མའི་ཚིགས་སུ་ཡོང་ནས་རླུང་བུ་འཁྱེར་སོང་ཟེར་དེ་ད་ཁོ་ལ་གཏམ་འདི་ཁོ་ལ་ཏག་ཏག་བསྡད་ཀྱི་ཡོད་རེད། བྱས་ཙང་། ཨོ། མི་ངན་འདི་འདྲས་ཀྱི་རིགས་ལ། རེད་བ། རྣམ་པ་ཚོ་གིས་ཨ་ནི་རྒྱབ་སྐྱོར་མ་གནང་རོགས་གནང་ཞུ་ཡས་གཅིག་གཉིས་དུས་དེ་ལ་ད་ལྟ་གཞོན་སྐྱེས་རྣམ་པ་ཚོ་ཡིན་པ་ན་སྔས་མ་ནང་བཞིན་མ་རེད། ད་ཐོན་ལ་ཉི་མའི་ཚིགས་རྒྱུ་ཡོང་ནས་རླུང་བུ་འཁྱེར་རྒྱུ། ཨ་ནི་ལྕང་སྡོང་བཟོ་འདྲ་མི་ཁྱེད་རང་གི་ཁ་ལ་ཉན་མཁན་སུ་གང་ཡོད་མ་རེད། ཁྱེད་རང་ཨ་མདོ་ཤ་འུག་གི་ཨ་ནི་སྔས་མ། ད་ལྟ་ག་ཨ་མདོ་ཤ་འུག་གི་བུ་རེད་བ་རང་། ཁྱོད་རང་ཨ་མདོ་ཤ་འུག་དེ་ཙང་ཨ་མདོ་ཀླད་མེད་གྲངས་ལ་ཁྱེད་རང་གི་གཅིག་ཡོད་རེད། ཁྱེད་སོང་ང་ཚོ་གི་ཏར་གེཊ་ནང་ལ་ཡོད་རེད། ད་རྡོ་རྗེ་འཆང་ཚེ་གི་ཏར་གེཊ་ནང་ལ། གང་ཡིན་ཟེར་ན། ཏར་གེཊ་འདི་ཟིན་དགོས་པ་རྒྱུ་མཚན་འདི་ག་རེ་རེད་ཟེར་ན། ཁྱེད་རང་ཚོ་དྲང་བདེན་གྱི་ལམ་ལ་འགྲོ་གི་མི་འདུག་སྐྱབས་མགོན་རིན་པོ་ཆེ་གི་བཀའ་གཞི་གསུམ་ནང་བཞིན་ལ་ལ་ག་བ་ག་བ་ད་འདི་ད་གཉིད་ལམ་གྱི་སྐད་ཆ་ཞིག་རེད། ཁ་ཅིག་གཅིག་པུ་ཁྱེད་རང་གིས་ལབ་གི་འདུག་བ། ཁ་ནས་སྐུ་མདུན་སྐུ་མདུན་སྐུ་མདུན་ཟེར་ནས་ཉམས་པ་སླར་གསོ། ཉམས་པ་སླར་གསོ་ཁ་ནས་སྐུ་མདུན་ནང་བཞིན་སེམས་ཀྱི་སྐུ་མདུན་ལས་ཀ་གང་ག་སྐུ་མདུན་གྱིས་ག་རེ་བཀའ་གནང་ན་འདི་གནང་གི་ཡོད་བ་དེ། ཁྱེད་རང་མི་ནག་དཀྱིལ་ལ་བསྡད་བཞག་པ་གི་ག་རེ་ཧ་གོ་རེད་དེ། འོ་ཙི་ལ། མི་མང་གི། རྒྱ་ཆེའི་མི་མང་གི། ཨ་ནི་ཉམས་པ་སླར་གསོ་གི་ཨ་ནི་དྲང་བདེན་གྱི་ནང་ལ་ལམ་ཁ་འགྲོ་གི་ཡོད་པ་དང་དྲང་བདེན་ལ་རྒྱབ་སྐྱོར་བྱེད་མཁན་ཡིན་པའི་གི་ཨ་ནི་ཁོ་རང་རྣམ་པ་ཚོ་གི་གུས་ཞབས་གནང་གི་ཡོད་རེད། དེ་མ་ཚད་མཉམ་ཞུགས་གནང་མཁན་མང་པོ་ཞིག་ཡང་སླེབས་འགྲོ་གི་རེད། བྱས་ཙང་ཁྱེད་རང་ཚོ་ནང་བཞིན་གྱི་ཨ་ནི་རང་གི་གཞུང་ལ་ཨ་ནི་དར་ནག་པོ་བསྟན་ཡས་ལ་སོགས་པ། རེད་བ། ཨ་ནི་སྔོན་དགོང་དག་ཆུ་ཚོད་12་དང་པོ་གཉིད་ཁུག་དུས་སྒང་ལ་མི་ཡ་གཉིད་སད་བྱས་ནས་སང་ཉིན་ཕ་གིའི་བཀའ་ཤག་ལ་སྐད་རྒྱག་པར་འགྲོ་དགོས་རེད། ད་སྐད་མ་རྒྱག་པ་ཡིན་ན་ཁྱེད་རང་ཚོ་ལ་ཨ་ནི་ཉེས་ཆད་ཕོག་གི་རེད་ཟེར་གི་ཁྱེད་ཚོ་ཁྲོ་བ་རེད་བ། ཨ་ནི་རྩ་དོན་གླིང་ཁྲོ་བ་རེད་བ། ད་དེ་ཁྱེད་རང་བྱས་ཙང་ལག་པ་དེ་ལ་དར་ལྕོག་ནག་པོ་ཅིག་ཟིན་བསྡད་ཡོད་རེད། དེའི་སྐྱེ་དམན་གཉིས་གསུམ་ཅིག་མ་གཏོགས་མི་འདུག་བ། ང་རང་ཚོ་ལྷ་ས་དབུས་གཙང་མཁྱེན་སོང་ཨ། མདོ་སྨད་ཀྱི་དངོས་གནས་དྲང་གནས་ཀྱི་འདི་ནང་ལ་ང་རང་ཚོ་ནས་བུད་མེད་དེ་ནས་མིང་ཡོད་པ་མཚན་སྙན་གྲགས་ཡོད་པ་གཅིག་ཀྱང་མི་འདུག་བ། ཁྱེད་རང་ཚོ་བསྙད་སྐོར་ཁ་ཤས་ཅིག་གིས་ཨ་ནི་ལག་པ་དེ་ལ་ནག་པོ་དར་ལྕོག་ནག་པོ་ཅིག་འཁྱེར་བྱས་བྱས་ནས་ཉེ་ཆར་མཐོང་སོང་ཨ། དེ་ཁྱེད་རང་ཚོ་ལ་མི་ཁོ་རང་མེད་བ་ཨ་ནི། ཨ་ལི་བ་བ་ཅ་ལི་ཤོ་ལབ་མཁན་དེ་ཁྱེད་རང་ཚོ་རེད། ཧ་གོ་སོང་ཨ། གཞུང་ནི་ག་རེ་རྐུ་མ་བརྒྱབ་ཐུབ་ས་རེད། གཞུང་དེ་ག་འདྲས་མེད་པ་བཟོ་དགོས་ས་རེད། སྐྱབས་མགོན་རིན་པོ་ཆེ་གི་ཨ་ནི་མཚན་དེ་མཚན་སྨད་ག་འདྲས་ཞུ་ཐུབ་ས་རེད། འདི་ཁྱེད་རང་མཚམས་འཇོག་བྱས་ན་མ་གཏོགས་ཁྱེད་རང་དང་ཁྱེད་རང་ཚོགས་པ་ལ་མཚམས་འཇོག་བྱས་ན་མ་གཏོགས། རེད་བ། ཉི་མ་གཅིག་མི་མང་གིས་དྲི་བ་གཅིག་བཀོད་པའི་གི་སྐབས་དེ་ལ། ཨ་ནི་ཁྱེད་རང་གཅིན་པ་བཏང་ས་དེ་རྙེད་མ་རེད་ད་ཁྱེད་རང་། སྤྱིར་བཏང་ནས་ཁྱེད་རང་རྒྱ་གར་རྡ་རམ་ས་ལ་ཕེབས་ཤོག་ད། རྒྱ་གར་ཁྱེད་རང་རྡ་རམ་ས་ལ་ཐེངས་གཅིག་ཡོང་ཟེར་ད། རྡ་རམ་ས་ལ་གཅིག་པོ་དགོས་མ་རེད། ཁྱོད་རྒྱ་གར་ལུང་པ་ལ་ས་དེ་ལ་ཁྱོད་གོམ་པ་གཅིག་བརྒྱབ་ཟེར་ད། ཨ་ནི་ང་ཚོ་ཉམས་པ་སླར་གསོ་གི་ག་རེ། ཉམས་པ་སླར་གསོ་གི་ཨ་ནི་ག་རེ། ཁྱེད་རང་ཚོ་རྒྱ་གར་གི་ཁྲིམས་ཀྱི་ནང་ལ་བླུགས་ཕྱིན་བཙོན་ཁང་ནང་ལ་བླུགས་མ་སོང་བ་ཡིན་པ་ཡིན་ན། ང་རྡོ་རྗེ་རྒྱལ་མཚན་དེ་ནི་ངའི་མཇིང་པ་དེ་ཕར་ཕར་ཞོག་ཧ་གོ་སོང་ཁྱེད་རང་། འོ་དེ་མི་མང་འདི་གི་དཀྱིལ་ལ་ངས་ད་ལན་ཁྱེད་རང་ལབ་གི་ཡོད་ད། ད་ཁྱེད་རང་ད་ཅིག་ཁྱེད་རང་གི་མཉམ་དུ་ལ་ཡོད་དེ་མི་ཁ་ཤས་ཅིག་གིས་དངོས་གནས་དྲང་གནས་སྐྱབས་མགོན་རིན་པོ་ཆེ་གི་མཚན་སྨད་ཞུ་ཡས་ལ་སོགས་པ། དྲང་བདེན་ང་ཚོ་དྲང་བདེན་གྱི་ལམ་ལ་ཨ་ནི་འགྲོ་མཁན་དེ་བ་ལ་ཨ་ནི་ཁྱེད་རང་གི་འཇིགས་སྐུལ་བསྐུལ་ཡས་ལ་སོགས་པ། པུ་ལི་སི་དང་དེ་འདྲས་ལ་དཔེ་གསང་བ་ལས་ཁུངས་ལ་དེ་འདྲས་ལ་བསྒྱུར་བྱས་ནས་དངུལ་སྤྲད་བྱས་ནས་ཨ་ནི་ཁྱེད་རང་རྫིག་རྫིག་བཏང་ཡས་ལ་སོགས་པ་ནི་ཉེ་ཆར་མཚོ་པད་མ་དེ་བ་ལ་བྱུང་སོང་ཨ། འོ་ཡ། ཨ་ནི་དེ་ནང་བཞིན་ཅིག་གི་ད་ད་ལྟ་ཁྱེད་རང་ཚོ་ད་ཁྱེད་རང་ཚོ་དེ་ག་རེ་ཟེར་དགོས་རེད། མཉམ་འབྲེལ་གྱི་བསྡད་བཞག་ཁ་གཅིག་ནང་བཞིན་གྱི་ཁྱེད་རང་ཚོ་ལས་ཀ་བྱས་བསྡད་མཁན་དེ་བ་གི་ཨ་ནི་འཇིགས་སྐུལ་བསྐུལ་བྱས་ནས་ཨ་ནི་ཕ་གི་སྤོན་ཊོ་གཞིས་ཆགས་སྤོན་ཊོ་གི་ཨ་ནི་བདེ་དོན་རེད། གཞིས་འགོ་རེད། དེ་བ་ལ་ཕོན་བཏང་བྱས་ནས་ཁོང་ཚོ་ལ་ཨ་ནི་འཇིགས་སྐྲག་བསྐུལ་ཡ་ལ་སོགས་པ་མང་པོ་ཅིག་ཁྱེད་རང་ཚོ་བྱས། འདི་མཚམས་འཇོག་བྱས་ཨ་ལོ། མཚམས་འཇོག་བྱས། མཁྱེན་སོང་ཨ། ད་སྤྱིར་ཁ་སང་སྤྱི་ཟླ་10པའི་གི་སྤྱི་ཟླ་10པའི་གི་ཚེས་26། སྤྱི་ཟླ་11གི་ཚེས་19། སྤྱི་ཟླ་12ཀྱི་ཚེས་15། དེ་གསུམ་དེ་ཡག་པོ་སེམས་ནང་བཞག་ན། བྱས་ཙང་རྡོ་རྗེ་རྒྱལ་མཚན། ཉམས་པ་སླར་གསོ་གི་རྡོ་རྗེ་རྒྱལ་མཚན། ས་གནས་ཀྱི་ཚོགས་གཙོ་ཆུང་ཆུང་གཅིག་གིས་གསར་འགོད་གསལ་བསྒྲགས་རྒྱ་ཆེ་ཐག་ཆོད་བྱས་སོང་ང་། དེའི་ནང་ལ་ལའིཀ་བྱེད་མཁན་ག་འདྲ་འདུག་ཁྱེད་རང་ཚོ་ཕལ་ཆགས་སོང་ང་། བྱས་ཙང་། ད་འདི་སྔན་མ་འགྲོ་ཡས་དེ་འགྲོ་གི་མ་རེད་ད། ད་མཉམ་ཞུགས་གནང་མཁན་དང་གཅིག་དྲང་བདེན་ལམ་ལ་འགྲོ་མཁན་ལ་འཇིགས་སྐྲག་བསྐུལ་ཡས་དེ་འདི་མཚམས་འཇོག་བྱས་ན་མ་གཏོགས་བས་ཁྱེད་རང་ཚོ་སྐྱག་པ་བཏང་ས་གི་ས་དེ་རག་གི་མ་རེད་ད། མཁྱེན་སོང་། ཧ་གོ་སོང་ཡ། ད་ཁྱེད་ཚོ་མང་པོ་ཞིག་འཁྲབ་ཀྱི་འདུག་བ་ནང་ལོགས་དེ་ལ། བྱས་ཙང་ད་ལྟ་ཁྱེད་རང་ཚོ་ཉམས་པ་སླར་གསོ་དེ་མེད་པ་ཡིན་ན་ང་ཚོ་བོད་མི་ང་རང་ཚོ་བོད་མི་རྣམ་པ་ཚོ་ལ་ངས་ཞུ་གི་ཡོད། མི་མང་རྣམ་པ་ཚོ་ལ་ཞུ་གི་ཡོད་རེད་བ། ཨ་ནི་ང་རང་ཚོ་ད་ལྟ་རྡ་རམ་ས་ལ་ཟེར་ནས་ཅིག་གི་ག་རེ་ཟེར་དགོས་རེད། ད་ལྟ་ སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་སྐུ་ངལ་བརྒྱབ་བཞག་རྒྱུ་དང་ང་ཚོ་སྔོན་མའི་གི་མི་རབས་ཀྱི་དཀའ་ལས་བརྒྱབ་བཞག་རྒྱུ་དང་སྲིད་སྐྱོང་བློ་བཟང་སེང་གེ་ལགས་མཁས་དབང་ཁོ་རང་གིས་ཨ་ནི་དཀའ་ལས་བརྒྱབ་བཞག་རྒྱུ་དེ་ཁྱེད་ཚོ་གིས་མེད་པ་བཟོ་ཡས་ཀྱི་ཆ་རྐྱེན་མང་པོ་ཅིག་གླེང་ཡོད་རེད་བ། ད་བྱུང་མ་སོང་ཨ། ཡོང་གི་མ་རེད། ཉམས་པ་སླར་གསོ་མི་འདུག་བས། ཉམས་པ་སླར་གསོ་མི་འདུག་བས་ཟེར་ནས་ཞེད་སྣང་དངངས་སྐྲག་ནང་གནས་ཀྱི་འདུག་བ། འོ་ཅིག་ཁ་བཏང་ན་སོ་རྒྱག་མ་ཐུབ་པ་དེ་ཉམས་པ་སླར་གསོ་གི་བཀའ་དྲིན་རེད། ཧ་གོ་སོང་ཨ། དེ་ཁྱེད་རང་ཧ་གོ་གི་ཡོད་པ་ཡིན་ཙང་ད་འགྲོ་ས་ནི་མ་རེད། ཐུབ་ས་མ་རེད། ཁོང་ཚོ་ནི་དངོས་གནས་དྲང་གནས་ཀྱི་དཔེ་རྒྱབ་སྐྱོར་བྱེད་མཁན་མང་པོ་ཞིག་འདུག་ཟེར་ནས་ཨ་ནི་ཁྱེད་རང་གི་མིང་ཆད་བཞག་ཡས་ཀྱི་ཆེད་དུ་ལ་ཁོང་ཚོ་གི་མི་དེ་བ་ཨ་ནི་ག་རེ་ཟེར་རེད། ང་རང་ཚོ་ན་གཞུང་འབྲེལ་ཚོགས་པའི་མཉམ་དུ་ལ་འདུག་ཟེར་མཁན་སོ་འདྲ་དྲང་བདེན་གཅིག་ག་མེད་པ་ཁྱེད་རང་མཁྱེན་སོང་ཨ། ཁྱེད་རང་ལ་དྲང་བདེན་གཅིག་ག་མི་འདུག་ད། ད་ཁྱེད་རང་ཚོད་ཟིན་ནས་སྐད་ཆ་བཤད་ན་མ་གཏོགས། 100 दिन सुनार का तो एक दिन लोहार का། ཁྱེད་རང་ཉི་མ་100་བཞག་ཉི་མ་100་ཐམ་པ་སྟོང་ཕྲག་མང་པོ་དཀའ་ལས་བརྒྱབ་པ་དེ་ང་རྡོ་རྗེ་རྒྱལ་མཚན་གྱིས་ཉི་མ་གཅིག་ལ་ངས་མེད་པ་བཟོ་དགོས་རེད་ད། ཧ་གོ་སོང་ཨ། དེ་ཁྱེད་རང་ཚོ་ཚོགས་པའི་གི་མི་ཚང་མ་སྐམ་ཆ་ཡག་པོ་བྱས་ནས་ཉན་ཤག་ཧ་གོ་སོང་ཨ། འོ་ཡ། ང་ཚོ་བོད་མི་ལ་གི་སྒྲིག་འཛུགས་ལ་ཁྱེད་རང་ཚོ་གི་དང་པོ་བྱེད་དང་དྲ་བྱེད་ཡས་དེ་གཅིག་ཨ་ནི་མཉམ་ཞུགས་བྱེད་མཁན་དེ་བ་ལ་ཁྱེད་རང་ཚོ་གི་དཔེ་ག་རེ་ཟེར་དགོས་རེད། རྫིག་དྲག་བཀོད་ཡས་དང་། ཨ་ནི་འོ་དེ་འདྲས་ང་ཚོ་མི་མང་དེ་བ་དཔེ་མི་སྲིད་ཀྱི་དངོས་གནས་དྲང་གནས་བོད་མི་ཟེར་མཁན་དེ་སྤྱིར་བཏང་གི་མི་བཟང་སྤྱོད་ལྡན་པ་ཅིག་ཡིན་ལ་ཧ་གོ་སོང་ཨ། བཟང་པོ་གི་ལམ་ལ་འགྲོ་བསྡད་མཁན། ཨ་ནི་དངོས་གནས་དྲང་གནས་དེ་སྐད་ཆ་ཚིག་རྩུབ་ཚིག་རྩུབ་པོ་ཟེར་མཁན་དེ་ལ་ཐག་རིང་པོ་ཡེ་དྲག་བསྡད་བཞག་པ་ཅིག་ཡིན་ན་ཁྱེད་རང་ཚོ་དྲན་གི། འགོ་ཁྲིད་མཁན་ཁ་ཤས་ཅིག་གིས་དར་ནག་ཨེ་དར་ནག་ནག་པོ་འཁྱེར་མཁན། ཐབ་ལ་ལས་ཀ་བྱེད་མཁན་ནག་པོ་རེད། ཐབ་ལ་ལས་ཀ་བྱེད་ན་ནག་པོ་མ་གཏོགས་དཀར་པོ་དགོས་ཀྱི་མ་རེད་བ། མཆོད་རྟེན་ལ་ལས་ཀ་བྱེད་ན་དཀར་པོ་མ་གཏོགས་ནག་པོ་དགོས་ཡོད་མ་རེད། འོ་འདི་ལྟ་བུ་རེད། ཁྱེད་རང་ཚོ་ལས་ཀ་ནག་པོ། དར་ཆ་ནག་པོ། མི་ནག་པོ། སེམས་པ་ནག་པོ་རེད། ཤེས་སོང་ང་། འདི་ནག་པོ་དེ་ཁྱེད་རང་ཚོ་ནང་ལོགས་ལ་ག་རེ། ཁྱེད་རང་ཚོ་ནང་ལོགས་ལ་ནག་རིགས་བྱེད་བྱེད་འདྲེས་ན་མ་གཏོགས་འདི་ཕྱི་ལ་བཏོན་པ་ཡིན་པ་ཡིན་ན། ཨ་ནི་ཝ་ཤིན་མ་ཤིན་ན་ང་ཚོ་སྤྲུལ་སྐུ་རེད་ད། ཧ་གོ་སོང་ང་། ཝ་ཤིན་མ་ཤིན་ཁྲིམས་མཐུན་དང་མཐུན་པའི་གི་གཏོང་གི་རེད་མ་གཏོགས་པའི་ཁྱོད་ནང་བཞིན་གི་ཨ་ནི་པའི་ཚིག་རྩུབ་བེད་སྤྱོད་བྱེད་པའི་ང་ཚོ་འདི་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད། ཧ་གོ་སོང་ང་། ཚིག་རྩུབ་བེད་སྤྱོད་བྱེད་མ་ཤེས་པ་གལ་གང་མ་རེད་ཅེས་ཤེས་མཁན་མི་ཅིག་ཡིན། ཧ་གོ་སོང་ང་། ཁྱེད་རང་གིས་ད་ད་ལྟ་ཉམས་པ་སླར་གསོ་ལ་ཁ་བཏང་ཡག་འདི་མཚམས་འཇོག་བྱས་ཟེར་ངས་ལབ་ཀྱི་ཡོད་ད། ཁྱེད་རང་གིས་ཨ་ནི་དྲང་བདེན་གཅིག་ཀ་མེད་པའི་གི་ཨ་ནི་ཉམས་པ་སླར་གསོ་ཉམས་པ་སླར་གསོ་ཉམས་པ་སླར་གསོ་ཟེར་ལབ་པ་ཡིན་པ་ཡིན་ན་ཉི་མ་གཅིག་ཁྱོད་རང་སྨྱོན་པ་ཆགས་ཀྱི་རེད་ད། སྨྱོན་པ་སྨྱོན་པ་སྨྱོན་པ། པ་གལ་པ་གལ། མེན་ཊལ་མེན་ཊལ། ཧ་གོ་སོང་ང་། ཐུབ་བསྟན་ཐོགས་མེད་ཁྱོད་རང་དེ་གཅིག་བྱས། ཨ་ནི་ད་ལྟ་དེ་ག་རེ་ཟེར་དགོས་རེད། ཁྱེད་རང་གི་མཉམ་དུ་ལ་ཨ་ནི་མཐུན་བསྡད་མཁན་གྱི་མི་ཁ་ཤས་ཤིག་མ་གཏོགས་ཀྱི། དབུས་གཙང་གི་མི་ཚང་མ་འདི་ནང་ལ་ཡོད་མ་རེད་ད། དབུས་གཙང་མི་ཚང་མ་དངོས་གནས་དྲང་གནས་ཀྱི་དཔེ་ཡིན་ལུགས་ཚུལ་ལྡན་གྱི་ཆོལ་ཁའི་ཆོལ་ཁ་ཡིན་ལུགས་ཚུལ་ལྡན་གྱི་མི་ཅིག་རེད་ད། ངའི་གི་ཨ་མ་དེ་དབུས་གཙང་རེད་ད། མཁྱེན་སོང་ང་ཁྱེད་རང་། འོ་ཡ། ཨ་ནི་འདི་ནང་བཞིན་ཅིག་གི་མདོ་སྨད་ཀྱི་ནང་ལ་ཁྱེད་རང་དང་འདྲ་བའི་གི་ཀླད་མེད་ཁ་ཤས་ཅིག་གི་ཡར་མར་འཁྲབ་བསྡད་མཁན་དང་། ཨ་ནི་ཀླད་མེད་ཁ་ཤས་ཅིག་གི་ཨ་ནི་འདེམས་སྐྱོང་གི་སྲིད་སྐྱོང་གི་ལྕམ་ལྕག་གི་རིགས་བྱས་བྱས་བསྡད་བཞག་མཁན་ཅིག་མ་གཏོགས་ཀྱི་ཡིན་ལུགས་ཚུལ་ལྡན་དེ་བ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་ད། རྒྱལ་ཁབ་དང་མི་རིགས་ཀྱི་ཐོག་ཉམས་པ་སླར་གསོ་གི་མཉམ་དུ་ལངས་བསྡད་ཡོད་རེད་ད། བཞེངས་བསྡད་ཡོད་རེད་ད། ཁྱེད་རང་ཧ་གོ་དགོས་རེད། བྱས་ཙང་ད་ཁྱེད་རང་ད་ལྟ་སོ་32ཞིག་འདུག་བ། 32ཞིག་འདུག་བ། འོ་འདི་ཁྱོད་རང་བདག་པོ་ཡག་པོ་རྒྱབ། རེད་བ། ད་ཁྱེད་རང་ཉིད་ངས་ལབ་པ་ནང་བཞིན་རེད། རེད་བ། ཐོས་ནི་ཉི་མའི་གི་ཚིག་ཆག་ཡོང་ནི་རླུང་བུ་གི་འཁྱེར་འགྲོ་གི་འདུག་ད་ཁྱེད་རང་ག་རེ་བྱེད་ག་བསྡད་བསྡད་དེ་ནི། ད་དུང་ཅིག་དེ་ག་རེ་ཟེར་རེད། ཐད་གཏོང་གི་ནང་ལ་སྐུ་མདུན་གྱི་སྐུ་པར་ཅིག་བཞག་དེབ་ཁ་ཤས་ཅིག་བཞག་པ་ཙམ་ནས་ཁྱོད་ལ་དངོས་གནས་དྲང་གནས་མི་གི་ཡིད་ཆེས་བྱེད་ཀྱི་རེད་པས། བྱེད་ཀྱི་མ་རེད། ལྷ་དར་ས་ལ་བདུད་དར་ཟེར་ནི་ཁྱེད་ཚོ་བདུད་རེད། ད་བདུད་ང་ཚོ་གིས་བཏུལ་གྱི་རེད། ཧ་གོ་སོང་ང་། རེ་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 བཞིན་བཏུལ་ཚར་བ་རེད། ད་དུང་བཏུལ་ཡས་ལྷག་ཡོད་རེད། ཁྱེད་རང་ཚོ་ང་ཚོ་གིས་བཏུལ་གྱི་རེད། ཉམས་པ་སླར་གསོ་ལ་ལབ་ཡས་ཀྱི་སྔོན་ལ་བསམ་བློ་100བཏང་ན་མ་གཏོགས། ཁྱེད་རང་བསམ་བློ་100བཏང་ན་མ་གཏོགས་ཁྱེད་རང་ཁྲིད་སྟངས་ལ་ཉམས་པ་སླར་གསོ་ལངས་ཡོད་རེད་ད། ཧ་གོ་སོང་ང་། ཁྱོད་རང་གིས་མཐོང་གི་མ་རེད། གང་ཡིན་ཟེར་ན་ཉམས་པ་སླར་གསོ་གི་མི་མཐོང་ཡས་ལ་ཁྱོད་རང་ལ་ཨ་ནི་བསོད་ནམས་དགོས་རེད། འདི་བསོད་ནམས་འདི་ཁྱེད་རང་ཚོ་ལ་མི་འདུག་ཉམས་པ་སླར་གསོ་གི་བྱས་རྗེས་བཟང་པོ་དེ་ཧ་གོ་ཡས་ཀྱི་ཁྱེད་རང་ཚོ་ལ་ཀླད་པ་ཅིག་དགོས་རེད། འདི་ཀླད་པ་དེ་ཁྱེད་རང་ལ་མི་འདུག་ཁྱེད་རང་ཚོ་ལ་མི་འདུག་ཁྱེད་རང་ཚོ་ཚོགས་པ་དེ་ལ། ཧ་གོ་སོང་། ཁྱེད་རང་ཚོ་ཚོགས་པ་དེ་ལ་ག་རེ་འདུག་ཟེར་ན། ཨ་ནི་དཔེ་དངོས་གནས་དྲང་གནས་ཀྱི་བོད་མི་ཉམ་ཆུང་དེ་འདྲས་དང་ཉམ་ཐག་དེ་འདྲས་དང་གཅིག་གི་ཏིས་མགོ་མ་ཚོས་དེ་འདྲས་ལ་ཨ་ནི་ཁྱེད་རང་ཚོ་དཔེ་ཞེ་པོ་ཅིག་ཡིན་མདོག་མདོག་འགྱིང་འགྱིང་འགྱིང་བྱེད་ཅིག་མ་གཏོགས་གལ་གང་ལྷག་མི་འདུག་ད་འདི་མཚམས་འཇོག་བྱས་ན་མ་གཏོགས། མཁྱེན་སོང་ཨ། འོ་ཡ། ད་འདི་ངས་བཟང་ཕྱོགས་ཀྱི་ཐོག་ནས་ད་ལྟ་སྐད་ཆ་ཚིག་རྩུབ་གཅིག་ཀ་མེད་པའི་སྒང་ནས་ངས་ཞུ་གི། ཚིག་རྩུབ་ཅིག་བྱས་པ་ཡིན་པ་ཡིན་ན། རེད་བ། ཁྱོད་རང་ལངས་ཡས་ཀྱི་སྔོན་ལ་བསམ་བློ་100བཏང་དགོས་ཁེལ་གི་རེད། ཉལ་ཡས་ཀྱི་སྔོན་ལ་བསམ་བློ་1000བཏང་དགོས་ཁེལ་གི་རེད་ད། ཐུབ་བསྟན་ཐོགས་མེད། ཧ་གོ་སོང་ཨ། ད་ནི་ཁྱོད་རང་དང་འབྲེལ་བའི་གི་སུ་ཡིན་ན་རེད་བ། ཁ་ལ་བདག་པོ་ཡག་པོ་རྒྱབ་རོགས་རྒྱབ་བ། ཁ་ལ་བདག་པོ་ཡག་པོ་མ་རྒྱབ་པ་ཡིན་ན། སྤྱི་ཚོགས་ནང་ལ་ཁྱེད་རང་ ཁྱེད་རང་གི་ཨ་ནི་བསམ་ཚུལ་ལ་རྒྱ་གར་དམངས་གཙོ་ལུང་པ་ལ་ག་རེ་ལབ་ལབ་རེད་བསམ་ན་ག་རེ་ལབ་ལབ་ཡོད་མ་རེད། ད་དམངས་གཙོ་དེ་ལ་ཁྲིམས་ཡོད་རེད། དམངས་གཙོ་དེ་ལ་ཁྲིམས་ཡོད་རེད། ཧ་གོ་སོང་ང་། ཁྱེད་རང་ཁ་དེ་བདག་པོ་ཡག་པོ་བརྒྱབ་ན་མ་གཏོགས། ད་ཁྱེད་རང་ཉམས་པ་སླར་གསོ་ཉམས་པ་སླར་གསོ་ཟེར་དེ་མང་དྲགས་སོང་ད། ཧ་གོ་སོང་ཨ། འོ་ཡ། ད་ཁྱེད་རང་རྒྱ་གར་ལུང་པ་ལ་ཁྱེད་རང་དང་འདྲ་བའི་གི་མི་གཅིག་ངས་ཧ་གོ་བ་ཡིན་ན་ཨ་ནི་ངས་བཙོན་ཁང་ནང་ག་འདྲའི་བླུག་འདུག་རྒྱག་པ་ག་འདྲའི་གཞུ་གི་འདུག་དེ་ཁྱེད་རང་ལྟ་དང་། མཁྱེན་སོང་ཨ། ཁྱེད་ཚོ་དམར་ཤོག་བཙུགས་ཡས་ཀྱི་བསམ་བློ་བཏང་གི་ཡོད་རེད་བ། ཁྱེད་ཚོ་རྒྱ་མི་མཉམ་དུ་ལ་བསྡད་ཀྱི་ཨ་ནི་ག་རེ་ཟེར་རེད། གོམ་པ་རྒྱག་གི་ཡོད་རེད་བ། སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ག་རེ་སྐྱབས་མགོན་རིན་པོ་ཆེ་ལ་བཀའ་ལ་མ་བརྩིས་པ་བྱས་བྱས་ནས་ཨ་ནི་ཁྱེད་རང་གྲྭ་པ་ནང་ལོག་ཨ་ནི་འདི་ནི་མ་མཚན་ཉིད་གྲྭ་ཚང་གི་ཟ་ཁང་ད་ལྟ་དེ་ག་རེ་ཟེར་རེད། འདི་ནི་མ་བསྡད་བྱས་ནས་འདི་ཁྲིད་དེ་ཨ་ར་བག་ཧོ་ཊེལ་ད་ལྟ་ག་རེ་ཟེར་རེད། སྦག་སུ་དང་འདི་པ་ལ་ཡ་བུད་མེད་མཉམ་དུ་ཉལ་དེ་ངན་ཁྱོད་ར་ཞབས་འདྲེན་ཁྱོད་ངོ་ཚ་ཡ་མེད་བ། ཁྱོད་ཅིག་ག་རོ་འདྲ་ཅིག་ཡིན་བསམ་གི་འདུག་བས་ཁྱོད། ཁྱོད་ཨ་མའི་བུ་ཞིག་ཐུག་ཡོད་མ་རེད། ད་ལྟ་ང་རྡོ་རྗེ་འཆང་ཟེར་ད་རྡོ་རྗེ་འཆང་ཟེར། འོ་ཡ། ཉམས་པ་སླར་གསོ་ནང་ལ་ཁ་བཏང་མཁན་སུ་ཡིན་ན་ངས་ལབ་གི་ཡོད་ད། དང་པོ་ཉམས་པ་སླར་གསོ་ཁ་ལ་ཡ་ཐུག་ཡས་ངས་ལ་ང་ལ་ཐུག་ཧ་གོ་སོང་ཨ། དེ་སེམས་ནང་བཞག་བཀྲ་ཤིས་བདེ་ལེགས། ཉམས་པ་སླར་གསོ་རྒྱལ་ལོ། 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 བོད་རྒྱལ་ལོ། ཉམས་པ་སླར་གསོ་རྒྱལ་ལོ།